ཨོ་ཤེས་མི་རྣམ་པ་ཚོ་ད། ཟོག་500་ཡོད་ས་ལ་ད་གནམ་མ་བཙལ་ཐི་ཨ་ད་རེད། མ་ཚི་རླུང་ལྷག་ཀ་དེ་གི་ད་མི་མང་པོ་འདྲེ་ཆགས་ས་མ་ད་ཟེར་རེད་ཚེ། ཨ་རྩེད་མོ་ཡིན་ཨ། ད་ང་ཚོ་གི་དུས་ཤ་ཚང་མ་སྤྲང་མོ་ནོ་ལྟ་ཤོག་ཨ། བཀྲ་ཤིས་བདེ་ལེགས་ཨ་ཡོང་། ཡ་ཚེ་ཅི། ཡ་ཚེ་ཅི། ཨོ་ཤེས་མི་རྣམ་པ་ཚོ་དེ་ནི་གངས་སྐོར་ཐེངས་མ་གཉིས་འཁོར་དེ་ཨ་ལོ་རྒྱ་རྣམ་པ་དེ་ནི་ད་རེས་མེ་སོ་ཡིན། དེ་རིང་ང་ཚོ་གནས་བཀྲ་ཐང་ཕུག་རི་མཇལ་ས་འགྲོ་གི་ཡོད། གནས་བཀྲ་ཐང་ཕུག་རི་མ་མཇལ་ན་སྟོད་གངས་རི་བསྐོར་དང་མ་བསྐོར་མེད་གཏམ་དཔེ་ཡོད་རེད་ཟེར་གི་འདུག་ཨ་ལོ་རྒྱ་རྣམ་པ། དེ་ནས་ཁ་ཉིན་དེ་ངས་ཁྱེད་རྣམ་པ་ལ་ཁ་པར་བཏང་ཡ། ཨེ་འདྲ་ཅི་ཡོད་ད་ཤེས་མི་རྣམ་པ་ཚོ་ལ་འབའ་ཁ་ཡོང་ལ། གངས་སྐོར་ཐེངས་མ་གསུམ་གི་ད་རེས་བཀྲ་ཐང་ཕུག་རི་ལ་ཁ་ཡ། ཏག་ཏག་ཞིག་མོ་ཊ་ནང་ལ་ཁ་ཡོད་ཨ་ལོ་རྒྱ་རྣམ་པ། དེ་ཡིན་དུས་ཙམ་པ་ཁྱེད་རྣམ་པ་གི་དོ་ཁུར་དེ་ཡིན་གཅིག་མིན་གཅིག་གནང་རོགས་བྱེད་མི་ཚེ་དོ་ཁུར་མ་གནང་ན་བཀྲ་ཤིས་ཆོས་སྒྲོན་ཨེ་ཡིན་མི་ཤེས་གོ་ཟེར་འདྲ་ཟེར། དེ་ནས་ད་ཨ་ན། ཟོག་མང་པོ་ཡོད་ས་ཞིག་ལ་སླེབས་སོང་། ཨའི་སྐྱིད་པོ་སྤྲང་མོ་འདུག་ལོ་རྒྱ་རྣམ་པ་ཁྱེད་རྣམ་པ་ཅི་ཟེར་རོ། དེ་ནས་ཚོགས་མི་དོ་ཁུར་རེ་རེ་གནང་རོགས་ཞུ། བཀའ་དྲིན་ཆེ། ཨེ་ཤ་ཚ་ཅི་ཨེ་ནི་གི་ང་ཁོ་རང་ཨ་མ་ཡིན་ནོ་ཤ་འདྲེ་ས་རེད་ན། ཨོ་ལོ་ལོ་ཡི། ཨ་ཡོང་། བཀྲ་ཤིས་བདེ་ལེགས་ཀོ་ར་སོང་རྗེས་ཡ་དེ་ང་ལ་ཨ་ན་ཤུ་ཨ་ན་ཤུ། ཨེ་ན་ཨེ་ན་བི། ཡ་ཚ་ཅི་ཨོ་ལོ་ལོ་ཡི། ད་ཅི་དེ།